བཀྲ་ཤིས་བདེ་ལེགས་ཚང་མ། ད་ཡང་ཡང་བསྐྱར་དུ་བཀྲ་ཤིས་བདེ་ལེགས། ང་བརྙན་ཐུང་སླེབས་རྒྱུ་ལ། ཨ་ནི་ད་དེ་རིང་ང་རང་བརྙན་ཐུང་འདི་གང་བཟོ་ལབ་ན་རེན་ཌམ་ལི་ར། དེ་རིང་ང་རང་ཁེར་ར་ང་རང་གཅིག་པོ་དེ་ནི་མ་བ་ཛར་ལ་ཁྲོམ་ལ་འགྲོ་དགོས་བསམ་སོང་། ཨ་ནི་ང་དེ་འདྲས་སི་ནི་ད་ང་རང་གཅིག་པོ་ར། ཨ་ནི་དེ་འདྲ་ཕོག་ར་ལ་ང་དེ་འདྲས་བྱས་ནི་ང་རང་གཅིག་པོ་ཁྲོམ་ལ་ང་རང་གཅིག་པོ་ཉིན་ཉིན་གང་དེ་འདྲས་བྱས་འགྲོ་མ་མྱོང་ར་ཡ། འདི་ཕར་སི་ཊའིམ་ཡིན། After many years ར། ཨ་ནི་ད་ང་ཕོག་ར་ལ་ནི་ལོ་90་ཙམ་ལ་འདུག་ར་ཡ། ད་so this is my first time ཡིན། ད་ཨ་ནི་ང་མ་འགྲོ་ཡིན། ཨ་ནི་ངའི་བི་ཌི་ཡོ་ཆུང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 ་ཀི་ལིབ་བཞག་ནི་སྟོན་གི་སྟོན་གི་བྱུང་། ཨ་ནི་དེ་རིང་ང་ག་འགྲོ་ཡ་ལ་ནི་སི་པེ་ཤ་ལི་ང་ནམ་རྒྱུན་ནས་ང་རང་གི་ཧ་སི་བེན་ཌི་མཉམ་དུ་ང་དེ་འདྲས་འགྲོ་ཡོད་ར། སྦག་སྦག་ལ་ཡར་འགྲོ་མར་འགྲོ་དེ་འདྲས་བཞིན་འདི་ཡོད། ཤོ་པིང་མིན་སི་ད་ནང་ལ་ཉོ་ཆ་ར་རྒྱག་འོས་ན་ད་དོན་དག་ཡོད་ན་མ་ཤི་འགྲོ་ཡི་མེད་ར། ཨ་ནི་གྲོགས་མོ་མཉམ་དུ་འགྲོ་མྱོང་ཡོད། ཡིན་ན་ཡང་དེ་རིང་ཕར་སི་ཊའིམ་ང་རང་ཁེར་ར། ཨ་ནི་ང་དེ་འདྲའི་ག་ལི་ག་ལི་འདུག་ཨ་ཡ། ཚོང་ཁང་དེ་འདྲ་མང་པོ་མཐོང་གི་འདུག་ངས་ཀྱི་ཚོང་ཁང་དོ་ལོག་གོང་ཁེའུ་ཉོ་ས་རོ་དང་ཨ་ཡ། ཁོ་ཁྱོ་ཁོ་ཁྱོ་ལ་ཚོང་ཁང་མང་པོ་ཞིག་འདུག་དེ་ལམ་ཁ་གི་དཀྱིལ་མ་ལ་དེ་འདྲའི་ཚོང་ཁང་ཆུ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 ང་དེ་འདྲ་མང་པོ་འདུག་ཨ་ཡ། དེ་འདྲའི་ལ་ཁ་ཤས་དོ་ལོ་སྙིང་རྗེ་པོ་དེ་འདྲ་བཞག་ཡི་འདུག་ར། འདི་ཚོ་ལ་ད་དེ་རིང་ང་འགྲོ་ཡིན་ར། ང་འདི་ཚང་མ་ང་བལྟ་ཡིན་ག་འདྲ་འདུག་ར། ཡང་ཁ་ཤས་སྙིང་རྗེ་པོ་རང་སྲིད་ཀྱི་ར། ང་རག་གི་དེ་ང་རང་ཉོས་ཁྲུ་ཁྲུ་བྱས་ཡིན། སོ་ང་དེ་རིང་འགྲོ་ཡ་ཨ་ནི་སྟོན་གི་སྟོན་གི་བྱེད། One thing དེ་རིང་ང་ཊེག་སི་འགྲོ་ཡ་མེད། ནམ་རྒྱུན་ནི་ང་རང་ཁེར་ར་མཚམས་མཚམས་ལས་ཀ་ཨེ་མར་ཇེན་སི་ཁེལ་ན་ང་རང་ཁེར་ར་ཊེག་སི་འགྲོ་ཡ་ལི་ཡོད་བ། དེ་རིང་ང་བཱས་ལ་འགྲོ་ཡ་ཡིན་ད། ང་བཱས་ལ་འགྲོ་ཡ་ཡིན་ད། ང་མི་ལ་ན་ད་གྱོ་མོ་ཤོད་ཀྱི་ར། ང་བཱས་ལ་སྤོག་ར་ལ་བཱས་ལ་ཞུ་འགྲོ་མ་མྱོང་མི་འདུག་ང་བཱས་འགྲོ་ཤེས་མི་འདུག་ལམ་ཁ་ཚང་མ་འདྲ་བོ་འདྲ་བོ། ཨ་ནི་མིང་སི་པེ་ཤལ་མིང་འདི་ཤེས་ཀྱི་མི་འདུག་ར། ལོ་འདི་གམ་འགྲོ་རེད་ཨ་མ་ད་དུང་ཤེས་མེད་ན་རྫུན་མ་ཚ་ལ་བསམ་སྲིད་ཀྱི་ར། ད་དེ་སོ་སོ་ཁྱོད་སྦག་སྦག་ཡར་འགྲོ་མར་འགྲོ་མཚམས་རེ་ཊེག་སི་ཌའི་རེག་འགྲོ་ཅི་ར། ཨ་ནི་མིང་འདི་ཚོ་དཔེར་ན་མ་ཧིན་དྲ་པུལ་ལ་འདི་ཚོ་ཧ་གོ་ཡོད། འདི་མ་ཤེས་གཞན་པ་ཞུ་ཞུ་ཧ་གོ་མི་འདུག་མི་འདུག་ཨ་ནི་ཨེ་སྟོ་ཚ་ནི་ཨེ་སྟོ་ཚ་ནི་འདི་འདྲ་འདུག་ཨ་འདི་འདྲ་འདུག་ཨ་འོ་འདི་ཚ་ལེ་བ་འོ་འདི་འདྲ་ལེ་ར་ཁོ་ཚོ་ཚུར་ལ་ཡི་འདི་མི་འདུག་འོ་འདི་འདྲ་རེད། ད་དེ་རིང་ང་བཱས་ལ་འགྲོ་ཡིན། ཨ་ནི་བཱས་ལ་སྤྱིར་བཏང་གི་འགྲོ་དུས་དཀའ་ལས་ཁག་པོ་འགྲོ་ཞིག་འདུག་བཱས་འགྲོ་མ་མྱོང་གི་མེད་ར་ཡ། རོགས་པ་མཉམ་དུ་འགྲོ་མྱོང་ཡོད། ཡིན་ན་ཡང་ད་སོ་སོ་གཅིག་པོ་འགྲོ་མ་མྱོང་། ད་འདི་ཐེངས་མ་དང་པོ་འགྲོ་ཡིན། ཨ་ནི་བཱས་གཉིས་ཅིག་རྒྱག་གི་འདུག་ཨ་དེ་དེ་འདྲ་དེ་ཁ་ས་མ་ཧིན་དྲ་པུལ་ལ་ན་ད་ང་ཚོ་བར་བར་དེ་གཉིས་ཚ་དེ་བ་ལ་ཡོད་བ། ད་བཱས་གཉིས་ཅིག་རྒྱག་གི་འདུག་ཨ་བཱས་གཉིས་དེ་ད་ག་ནས་ལེན་དགོས་དེ་ཉི་མ་ཐ་མ་གཅིག་ངའི་གྲོགས་མོ་སྐད་ཆ་དྲིས་ནས་ཧ་གོ་སོང་། དེ་ནས་ཧ་རི་ཙོག་འགྲོ་ཧ་རི་ཙོག་ནས། ཨོ་དེ་འདྲ་ལེན་དགོས་ཟེར། མ་རེད་མ་རེད། བཱས་གཅིག་ཡང་ག་རེ། པར་ཤང་ས་མ་འགྲོ་པར་ཤང་ནས་འགག་དེ་ནས་སའིཌ་ལ་མའི་ཀྲོ་དང་བཱས་དེ་འདྲ་འགྲོ་ཡོད་ས་རེད། དེ་འདྲ་ཞིག་འདུག་ར་ཡ། ད་འདི་ང་བཱས་ཀ་ལར་པིང་དང་བཱས་ཀ་ལར་དེ་ཁོ་ཚོ་ད་ལྟ་ནས་ངོ་ཤེས་འདུག་ར། ང་དེ་སི་ཊིལ་ང་ངོ་ཤེས་མི་འདུག་ཨ་ནི་ད་དེ་རིང་ད་འགྲོ་ཡིན་ད་ཧ་ལོ། དེ་རིང་བཱས། ཡ་ད་ཁྲོམ་འགྲོ། ཕ་སྐྱེ་མེད་དེ་ངའི་བི་ཌིའོ་རྒྱག་རེད་བསམ་ཡིན་ས་ར་སྒོ་ཕབ་ད། དེ་རོ་ཞིག་ཏུ་དེ། འདི་ནང་འགྲོ་ད། འདི་ནང་གཅིག་འགྲོ་ཡིན་ད། ག་འདྲ་འདུག་ཅིག་ལྟ། གོ་ལོག་ཆོ་མི་འདུག་དེ་ལ། གོ་ལོག་ཆོ་མི་འདུག་ང་དགའ་མ་སོང་། འདི་འགྲོ་ས། དེ་ལ་པ་ནི་པུ་རི་ཟ་ས་ཞིམ་པོ་ཡོད་དེ། འོ་དེ་ཟ་འགྲོ་ཡིན་པ། ད་པ་ནི་པུ་རི་ཟ། དེ་དེ་དེ། པ་ནི་པུ་རི་ཟ་ང་ཚོ་འགྲོ་ར། བར་བར་ནི་ལ་པ་ནི་པུ་རི་དཔེ་ཞིམ་པོ་རེད། སུབ་ཁོ་རང་འཇམ་པོ་རེད། ཉག་པ། མོ་རང་མ་བཟོས་བྱས་གཞན་པ་ཙམ་ཁྱེར་ནས་ད་ཅི་ན། ཞིམ་པ་ལ། ཡ་ད་དེ་ནས་འགྲོ་ཡིན་པ། ཚོང་ཁང་ཡུལ་མང་པོ་ཞིག་འདུག་ད། ནམ་རྒྱུན་ནི་སྦག་སྦག་བཏང་འགྲོ་དུས་ར་ཡ། འགྲོ་དུས་འདི་འདྲ་སྟ་ར་སྙིང་རྗེ་འགྲོ་མཐོང་འདུག་ད་དངོས་སུ་ལྟ་ར་ཡང་དགའ་ཡི་མི་འདུག་ཚོ་དེ། འདི་ནང་ལ་གསར་པ་འདྲ་བོ་ཞིག་འདུག་སྟེ། འདི་འདྲ་ཞིག་འདུག་ང་འགྲོ་མ་ཡོང་ཁོ་མ་ཆི་ཞིག་དང་ར། འདྲ་མ་རེད། ད་ལྟ་ཅ་པལ་འདི་འདྲ་ཞིག་འདུག་སྟེ། རྐང་པ་གཏིང་ཁ་ཟུག་གི་ཅ་པལ་འདུག་ད་ལྟ། ཚོང་ཡོད་མང་པོ་འདུག་ར། ད་ང་ཚོ་ཁ་ལག་ཅིག་ཟ་ག་རེད། ཁ་ལག་ད་ཁ་ལག་ཅིག་ཟ་ག་འགྲོ། གྲོད་ཁོག་ལྟོགས། ཆུ་ཚོད་དང་པོ་ཟིན་ཚར་འགྲོ། ད་འདི་ཧ་གོ་མ་སོང་། བེག་བཙོང་ས་མང་པོ་ཞིག་བེག་ཚང་མ་འཇོག་སོགས་དེ་ནི། ད་འདི་ནང་འཛིན་ད། ང་ཟ་ལེ་ཡིན་པ། ཀ་ཀ་ཏི་དེ་ཇ་ཇ་གང་དེ་རེད་སིབ་ན་དཔེ་ཞིམ་པོ་རེད། Gravy. ད་ང་ཚོ་བྷཊ་བྷ་ཊི་ནི་ལ། བྷཊ་བྷ་ཊི་ནི་ལ་སླེབས་པ་ད་ཀབ། ང་བྷཊ་བྷ་ཊི་ནི་སླེབས་ན་ར། ག་དུས་ནང་ཀབ་ད་ཡི་བ། ངའི་ཀོ་ལེག་ཤན་སི་ཡོད་སྙིང་རྗེ་བ་འདི་ཚོ་ད་དེ་འདི་འདྲ་ཞིག་ང་འདི་ཚོ་སྙིང་རྗེ་བ་དེ། པི་ལེན་འདི་ཚོ་སྙིང་རྗེ་བ་དང་། ཡོད་ཤིང་ཡོད་ཤིང་ཅོ། འདྲ་མ་རེད། ཨ་པོ་ཀ་ཏི་དེ་རེ་ཀི་ནེ་གོ་ཀི་ཀི་ནེ་གོ་ཨིས་ཏོ། ད་ཁོ་ཡོད་ཉོབ་ཆ་རྒྱབ་འདུག་ད་འུན་ཅོ་དེ། ཌས་བིན་ཆུང་ཆུང་ཞིག་རག་སོང་ར། 7th anniversary ཟེར་ཁ་ཡིན་ན། འདི། མིཌ་ཊའུན་ལ་སླེབས་ཡིན་པ་ང་ཚོ་སྤོག་ར་གི་ཏིས། མོལ་མོལ་ལ་ན་མོལ་ད་མ་རེད། ཚོང་ཁང་ཆུང་བ་ཆེ་གྲངས་རེད། འདི་ནང་ལ་ཕྲུ་གུ་བ་ཅིག་ཕྱི་རྒྱལ་བ་ཅིག་ཊའིབ་འགྲོ་ཐུ་རོ་ཡག་པོ་རེད་འདུག་ར། ཕྲུ་གུ་ཆུང་ཆུང་རེད་ཤི་ཡང་། གང་ལ་འགྲོ་ཡིན་པ། ཨོ་ཁེ། གསང་སྤྱོད་ཞིག་འགྲོ་དང་པོ་ཉིད་ལ། གསང་སྤྱོད་ཞིག་འགྲོ། འདི་རྗེས་ལ་ཤི་ནི་བལྟ་འགྲོ། དེ་ང་ཡི་མེག་ཨབ་ཉོ་ས་འདིར་རེད། Pretty Click། ཕོ་ར་དེ་ངས་འཛུལ་ད་ཧ་གོ་ཡི་རེད། འདི་ནང་ལ། འོ་འདི་ནང་ངའི་མེག་ཨབ་ཉོ་ས། ཤོ་ད་འབྲུ་ལ་ར་འདེའུ་འདིར། ཧེ་ཡོ་ཡ་ཐང་ལ་ཤི་སྐུ་ཅུ་སོང་། སང་ཅུ་ཤི་གྲོང་ད། ཧེ་ལོ་སོ་ད་ང་ནང་བེག་སླེབས་ས་ཡིན། ཨ་ནི་ང་དཔེ་ཐང་ཆད་སོང་ར། ཨ་ནི་འདི་ཚང་མ་གོམ་པ་རྒྱག་འགྲོ་ཡིན་པ། དེ་ནས་ཡང་མ་ཧིན་དར་པུར་ནས་བྱས་ནས་དེ་ནས་མ་བྷཊ་བྷ་ཊི་ནས་བྱས། དེ་ནས་མ་མིཌ་ཊའུན་བྱས། དེ་ནས་མ་ཛི་རོ། པན་ཅོ་ལིང་ཀེམ་གཞིས་ཆགས་གཞན་པ་ཅིག་ཡོད་རེད། དེ་ཚང་མ་ཚང་མ་སྐོར་ར་རྒྱག་འགྲོ་ཡིན། ཡིན་ནའི་ཁ་ཁུ་ཞིག་རང་མ་སོང་ལེ་ཡིན། སྤྱི་བཏང་གི་འདིར་ཞག་ཁ་ལོ་རེད། དོ་ལོ་ཚང་མ་ཡོད་ཏིས། སྡུག་ཅག་ལ་མི་ར་ཡང་ཏིས་ཏིས་ཁ་ལོ་རེད། ནེ་པ་ལི་སི་ཊལ་འགྲོ་ཅོ་དེ་འདྲ་རོ་རེད་ཤག་ཨ་ནི་སྤོག་ར་ལ་མང་ཆེ་གུ་རུང་དེ་འདྲ་ཡོད་ར། དེ་ཡིན་ཙར་གུ་རུང་སི་ཊལ་བཟོ་ལྟ་རོ་ད། ཏིས་ཨ་མ་འགྲོ་གྱོན་ཊའིབ་འགྲོ་ད་དེ་འདྲ་རོ་ཞིག་འདུག་ད། དེ་བཞིན་ཏིས་གང་མ་སི་ར་ཡ། ཨ་ནི་ག་འགྲོ་ན་དེ་འདྲ་རོ་ཞིག་རེད་ཤག་ཨ་ནི་དཔེར་ན་ག་འགྲོ་འགྲོ་ན་ཡང་དོ་ལོ་ཚོ་སྙིང་རྗེ་དེ་འདྲ་འདུག་ཨ་ཡ། ཨ་ནི་འདི་གང་ལ་མོལ་དེ་འདྲ་མང་པོ་འདུག་ཨ་ནི་འདི་ནང་ལ་དོ་ལོ་ཏིས་ཆུ་ལོག་གི་དོ་ལོ་གི་བཟོ་ལྟ་རོ་ད། ཨ་ནི་གྱོན་དུས་ཏིས་སྙིང་རྗེ་འགྲོ་ཞིག་འདུག་ཨ། དེ་འདྲ་འདུག་དེ་ལ་ཡང་དེ་འདྲ་མེད་རེད། ཨ་ནི་དེ་བཞིན་ཏིས་གང་མ་སོ། ཨ་ཡོ་ཡ་ཐང་ཆད། ཨ་ནི་ངེད་ཀྱིས་དེ་རིང་ཉོ་རྒྱུ་ཅི་རང་ཅི་ཡོད་ར་ཡ། ང་དེ་ནས་མར་འགྲོ་ར་སྐོར་ར་རྒྱབ་རྒྱབ་རྒྱབ་ལགས་ལ་ར། ཅི་རང་ཅི་རང་སི་ར་འདི་པ་ནི་ང་ཞུ་དེ་འདྲ་ཧ་ལས་ད་དགའ་མ་སི་མི་འདའ། ཡིན་ན་པ་ནི་ངེད་ཀྱི་དེ་སྙིང་རྗེ་རོ་ཞིག་མཐོང་སི་ར། ད་ངས་ཉོ་ཤེས་པ། ཇ་མ་ཞིག་ཉོས་པ་ཇ་མ། ཇ་མ་ཇ་མ་ཇ་མ། འདི་ཇ་མ་དེ་ག་འདྲ་ལབ་ན། རེབ་ཅིག་གྱོན་མི་འདའ། སྐེད་པ་ལ་རེབ་ཅིག་འདུག་ཨ་དེ། ཕ་ལེཊ་བྱས་འདི་སྐེད་པ་རེབ་ཅིག་གྱོན་རེད་ངས་དེ་སྟོན་བ། དེ་རེབ་ཅིག་རེད། འདི་རེབ་ཅིག་ད་ང་ཡི་དུག་ལོག་ཉོ་རྒྱུ་ད་ག་རང་རེད། ཨ་ནི་གཞན་པ་ངས་ཁ་ཆེ་ཉོས་མེད། ཁ་ཆེ་ལབ་ན་ཡང་ང་ཏིས་དགའ་མ་སོང་། ཨ་ནི་སོ་སོ་གི་ཡང་ཅིག་བེད་དགའ་ན་ཡང་ང་ཉོ་ས་ར་ཡ་དེ་འདྲ་ཅི་ཡང་རག་མ་སོང་། སོ་འདི་ཅིག་ཉོས་མེད་ལ་ཡིན། ད་ངེད་ཀྱི་Go Girls་ལབ་ཞིག་འདུག་ར་ཡ། འོ་དེ་ངས་བཏོན་ཡོད་རེད་ར། མ་ཡིན་ད་པུ་ལ་འདི་ནང་ལ་དུག་ལོག་ལྟ་དུས་སྙིང་རྗེ་མདོག་ཁ་པོ་འདུག་སྦུག་ལ་འཛུལ་ར་ཚང་མ། རོང་པ་གྱོན་འགྲོ་ཁྱེད་ཚོ་དེ་འདྲ་འདུག་ར། ང་ཅི་དགའ་མ་སོང་། འདི་བཞིན་ཉོས་མེད་ལ། ཉོ་རྒྱུ་ད་རང་འདི་པ་ནི་ཧ་ལས་དེ་འདྲ་ད་དགའ་མ་སོང་། ཇསི་ཏིག་ཙེ་ཉོས་ཤེས་ད་མཐོང་སྙིང་རྗེ་རོ་མཐོང་སི་ར་ཉོས་ཤེས་ཡིན། ཨ་ནི་འོ་ངེད་ཀྱི་ཞོགས་ཀས་ངས་འདི་ལས་བ། ང་རང་ཁེ་ར་འགྲོ་ཡིན་ལས་བང་རང་གཅིག་པོ། ཕྱིས་སུ་ཡང་ང་ལ་སྙིང་རྗེ་རོགས་པ་བྱོས་ར་ཨ་ཅག་ཅིག་ཡོད་རུ་མོ། འགྲོ་ཡིན་ལ་སོ་ཨ་ནི་ང་མཉམ་དུ་ཁྲིད་འགྲོ་ཡིན་པ། ཨ་ནི་ད་ག་རང་རེད། ཨ་ནི། Okay. So ཚང་མ་ལོ་ like, share and subscribe བྱེད་རོགས་གནང་། Subscribe བྱས་མེད་ན་ཐུགས་རྗེ་གནང་། Vlog མང་པོ་སྟོན་གྱི་སྟོན་གྱི་བྱེད་དགོས་ལ།